ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ནི་སྐུ་ཁམས་བཟང་ལ་ནི་ཞུ་ཡ་ཡིན། ཨ་ནི་དེ་རིང་རེས་གཟའ་ལྷག་པ། དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དེ་ནི་སྐྱེས་སྐར་རོ་དགུང་ལོ་87ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ད་དེ་རིང་སྤྱི་ཟླ་7པའི་ཏ་རིག་6ཉིན་མོ་དེ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་དུས་ཚོད་དང་སྟབས་བསྟུན་ནས་ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ལ་གོ་རེ་གཟིགས་མོ་བ་ཡོངས་སུ་རྫོགས་པ་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་དང་། ཨ་ནི་གོང་ས་མཆོག་གི་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ཡིད་བཞིན་དུ་འགྲུབ་པའི་གི་སྨོན་ལམ་ཞུ་ཡས་ཡིན། ལགས་སོ། ཨ་ནི་ད་དེ་རིང་ང་དེ་ནི་ཡ་ཞོགས་ཀས་བོད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ལ་མཛད་སྒོ་ཡོད་རེད། དེ་ནས་ད་ང་ཚོ་ལས་ཀ་དང་སྟབས་བསྟུན་པ་བྱས་བྱས་ནས་མཛད་སྒོ་དེ་ལ་འགྲོ་ཡ་རག་མ་སོང་། ཨ་ནི་ད་ང་ཚོ་གཟའ་སྤེན་པ་དེ་ལ་ཡ་བཅར་ཡས་ཡིན། གཟའ་སྤེན་པ་གི་ཞོགས་ཀས་ཨ་ནི་མཛད་སྒོ་དེ་འདྲ་འདུག་ད་མེན་འོ་འདི་མཛད་སྒོ་དེ་ལ་དེ་ནིའུ་ཡོག་ལ་ལྟ་བ་མཛད་སྒོ་ཚོ་ཚང་མ་གཟའ་སྤེན་པ་ཉི་མ་ལ་སྟབས་བསྟུན་དགོས། དེ་ཡིན་དུས་གཟའ་སྤེན་པ་དེ་ལ་ཡ་བཅར་བ་ཅིག་འགྲོ་ཡ་ཡིན། ད་ལྟ་ད་དགོང་དག་ང་ཁ་ལག་ཟ་བྱས་དེ་གོམ་པ་བཙུགས་ཤིག་དེ་ནས་ཡ་ཝོག་འགྲོ་དེ་དེ་སྟབས་བསྟུན་ན་ནི་བརྙན་ཐུང་ཅིག་བཟོ་གི་ཡོད། ལགས་སོ། འོ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་ཞུ། ད་ཉི་མ་ནུབ་འགྲོའི་དུས་ཚོད་རེད་ཤག་ཉི་མ་ཨ་ནི་ཚ་བོ་ཞེ་པོ་ཅིག་ཤག་ཤག་ནུབ་འགྲོ་འདུག་སྔ་དྲོ་དེ་ཟ་ཁང་གསར་པ་སྒོ་ཕྱེ་ར། སྣང་བཟང་བོད་ཀྱི་བཟོ་གྲྭའི་ཁང་རེད་དོ། སྣང་བཟང་རེ་སི་ཊོ་རན་དེ་བྱས། འདི་གཡོན་ཕྱོགས་ཁོ་རང་ལ་ནི་བོད་མི་ནིའུ་ཡོག་བོད་མི་ཞབས་ཞུ་ཁང་ད། You have children, right? No problem. ཨོ་ཁེ། ད་འདི་མ་འགྲོ་དེ་ཡོད། ཡང་མར་ད་འདི་ཕྱོགས་ལ་ཚོང་ཁང་རུ་དང་ཉམས་ཞིབ་བྱེད་ས་མང་པོ་ཡོད་རེད། ང་ཚོ་གོ་རོ་སི་རི་སི་དང་འདི་ཚོ་ཉོ་ས་རེད། ཚལ་དང་ནི་ཅ་ལག་གི་ནང་གི་དགོས་མཁོ་ཆེ་བའི་ཅ་ལག་དང་ཉོ་ས་ཚང་མ་མང་པོ་ཡོད་རེད། ཨ་ནི་ཕ་གི་དེ་དེ་སུ་པར་མར་ཀེ་ཊི་དེ་དེ་རེད། ད་དེ་ལ་རྟག་པར་འཚང་ཁ་ཚ་པོ་འགྲོ་ཡོད་རེད། རྒྱ་མི་གི་སུ་པར་མར་ཀེ་ཊི། མི་ཚང་མ་ཅ་ལག་ཉོ་ག་དེ་སླེབས་ཀྱི་རེད། ཁོ་ཚོ་དེ་ཆོ་ཡིན་ཡོད་ནས་ངས་དེ་ལ་གཅིག་དང་འདི་གང་དེ་ལ་གཉིས་ཐམ་པ་ཡོད་རེད། ཨ་ནི་ཅ་ལག་འགྲོ་ཡིན་ཞིག་དེ་རེད། ད་ལྟ་ཆུ་ཚོད་8པ་ལ་ཁོ་ཚོ་ཕལ་ཆེར་དུས་ཡས་ཀྱི་དུས་ཚོད་སླེབས་ས་ཡིན་ཚོད། སྒོ་རྒྱག་ཡས་ཀྱི་དུས་ཚོད་སླེབས་ས་ཡིན་ཚོད། ད་ལྟ་སྒོ་ཕྱེ་འདུག་ད་ཁོ་ཚོ་འདི་ནས་ཡར་ལ་ཡང་སྒོ་ཕྱེ་གི་རེད། ཨ་ནི་འདི་ཤ་གི་རིགས་ཚང་མ་འདི་ནས་ཡར་ཡག་པོ་རག་གི་རེད། ཡ་ད་འདི་ནས་མར་གོམ་པ་གཅིག་བཙུགས། འདི་ནས་སྐོར་ར་ཞིག་རྒྱག་དགོས་ར། སྐོར་ར་ཞིག་རྒྱག་ཝོག་ཞིག་འགྲོ་ན། པག་གི་རྒྱབ་ལོགས་རེད་འདི། ང་ཚོ་ང་སྐོར་ར་འགྲོ་རྒྱག་བཞིན་འགྲོ་ཡིན་པ། འདི་ཁོ་ཚོ་རྩེད་མོ་རྩེ་ས་འགྲོ་བ་དང་ཚང་མ་བཟོས་ཡོད་རེད། ཕྲུ་གུ་ལ་ཕྲུ་གུ་རེད། འདི་ཕྲུ་གུ་རྒན་པ་རྩེད་མོ་རྩེ་ས་བྱས་ལ་ཊེ་ནི་སི་ཞིག་འདུག་ཡ། འདི་ལྷག་དཀར་ཚོ་ལ་ལྷག་དཀར་ལྷག་དཀར་འགྲོ་དགོས་རེད་ད། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། ཁྲི་ལོ་བརྟན་པར་ཤོག་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་Happy birthday, His Holiness the 14th Dalai Lama. Happy birthday. Happy birthday to you. Happy birthday to you. Happy birthday, His Holiness. Happy birthday to you. འཇོན་ཏེ། འཇོན་ཏེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རིགས་སྤྱི་མཐུན་ཚོགས་པ་གི་བོད་ཀྱི་བློ་རྟགས་གསལ་སྒྲོན་ལགས་ཀེག་འདི་གཏུབ་གནང་རོགས་གནང་ཞུ་ཡིན། ཕེབས་རོགས་གནང་། ཕེབས་དང་། Cake cutting ceremony. ལ་དྭགས་རུ་ཏྲ། རིན་པོ་ཆེ་དང་བཀྲ་ཤིས་བདེ་ལེགས་དེའོ། ཀེག་ཞིམ་པོ་ཞིག་བཟོས་ཤག་ཀེག་ཞིམ་པོ་ཞིག་བཟོས་ཤག་ད་ཡང་མི་མང་ལྷ་ཁང་ཚོགས་པའི་ངོས་ནས་ནི་གོ་སྒྲིག་ཞུས་འདུག་ལ་ཡིན། གསར་པ་ཆུ་གསར་པ། ཨོ་ད་སྒོར་གཞས་འགོ་ཚུགས་སོང་། ཡ་དགོང་མོ་སྒོར་གཞས་རེད་པ། ཡ། གཞན་པ་ཅན་དེ་དཔེ་ཉན་པ་ཁྲག་གི་རེད་ད། སྒོར་གཞས་དཔེ་ཉན་པ་ཁྲག་གི་རེད། གཞན་པ་ཅན་དེ་བླ་ཁེག་གི་མ་རེད། ར་པའི་སི་ཊེབ་སྦྱངས་ཏེ། སི་ཊེབ་སྦྱངས་པ་དང་། རབ་རབ་རྐང་པ་ནོར་གི་འདུག་ཨ་སེམས་གསོ། ཨོ་ཁེ། བྷི་རེག་ཆུ་ཆུ་བཏུང་བསྡད་དེ་ཡོད། བྷི་རེག་བྱས་ནས། Thank you. རྒྱ་མི་གཅིག་གིས་ཆུ་ཇི་ལྟར་ཚང་མ་ནས་རྒྱ་མི་གཅིག་བྱེད་རྒྱུ་རེད་འདུག་རྒྱ་མི་ཇན་ལབ་མཁན་གཅིག་དཔེ་ཡག་པོ་རེད། Thank you. 谢谢你. 안녕하세요. 감사합니다. ཚ་བ་བར་ཆད་གནམ་གཤིས་དཔེ་ཧུ་མིཌ་འདུག་རེད། ཚ་བ་ཡོད་འདུག་ཨོ་ཁེ། ད་སྒོར་གཞས་འཁྲབ་ཚར་བ་ཡིན། ད་འཁྲུངས་སྐར་དེ་འདྲ་འགྲོ་ཅི་རེད། འདི་ཐང་ཆད་ཚ་བ་ཡོད་ཚིག་ཟེར་བ་མ་ཐོན་ལེ་ཡིན། ད་ཁོ་ཚོས་ཕལ་ཆེར་ས་རུབ་འགྲོ་བྱས་ན་ཁོ་ཚོ་ཚ་ཚ་འགྲོ་གི་ཡོད་ས་རེད། ད་དེ་ནི་མར་འགྲོ་དུས་ག་ལ་ཡང་དེ་ལ་མི་འདོད། དེ་ཟུར་དེར་ཡང་རྒྱ་མི་ཁོ་ཚོ་རྒྱ་མི་དེ་ཚོ་ཡང་དེ་ལ་ཁོ་རང་ཚོ་རིག་གཞུང་འདྲ་བོ་ཞིག་རེད། ཁོ་རང་ཚོ་གཞས་འདྲ་བོ་འཁྲབ་སྟེ་བྱེད་དེ་ཞིག་ད། ཁོ་རང་ཚོ་དེ་རྟག་པར་ཞོར་ད་ཁོ་ཚོ་དེ་ཡང་ཞོགས་ཀས་དགོང་དག་ས་མར་སྐབས་དེ་ལ་ད་རྟག་པར་དེ་འདྲ་བོ་བརྩི་གི་འདུག་དེ་ཆེད་དུ་ཁོ་ཚོ་རིག་གཞུང་འདྲ་བོ་ཡིན་ན་ག་རེ་ཡིན་ན་ད་དེ་ངས་ཏན་ཏན་ཧ་གོ་མ་སོང་། ཡིན་ན་ཡང་ད་དེ་ལ་གཞས་འཁྲབ་ཀྱི་འདུག་ཨོ་ཁེ། ད་དེ་ཡ། པག་དེ་དཔེ་ཡ་གཙང་མ་དང་ཡག་པོ་རང་བཟོས་འདུག་ད་དེ་པག་དེ་ཁ་ལོ་བཟོ་བཅོས་རྒྱག་བྱས་ལོ་གཅིག་དང་རྫ་སུམ་དུ་འགྲོ་གོ་མ། སྔོན་མ་པག་དེ་དེ་འདྲ་ཡོད་མ་དཔེ་བཙོག་པ་འདུག་ཡོད་རེད། ངས་རྗེས་ལ་བཟོ་བཅོས་རྒྱག་ལོ་གཉིས་འགོར་སོང་། ད་རྗེས་ལ་དཔེ་ཡག་པོ་བྱུང་། ད་དེ་རྩེད་མོ་རྩེ་ས་རེད། ཉལ་ས་ཚང་མ་བཟོས་འདུག་འོ་དེ་འདྲ་རེད། ད་དེ་རིང་། ཡ། ད་གཞི་ནས་ནང་འབྱོར་སོང་། ནང་འབྱོར་བ་དང་ཨ་ནི། མཇུག་སྡོམ་གྱི་ད་ང་སྐད་ཆ་ཁ་ཤས་ཤིག་བཤད་དགོས་དྲན་སོང་ར། གང་ལྟར་ད་དེ་རིང་ཅིག་སོ་སོ་གི་བསམ་པ་ལ་དེ་འདྲ་འགྲོ་ག་ཡེ་མེད་ར། ཁ་ལག་ཟ། དེ་ནས་ད་ག་ནམ་རྒྱུན་ཝོག་འགྲོ་བ་ནང་བཞིན་གྱི་ད་དེ་རིང་ཡ་དེ་ཝོག་འགྲོ་བ་ཡིན། ཝོག་འགྲོ་དུས་ཨ་ནི་ཅིག་བི་ལོག་ཅིག་བཟོས་ན་སོ་སོའི་སེམས་པ་ལ་ཨ་ནི་དྲན་སོང་ར། ཨ་ནི། བི་ལོག་བཟོས་དུས་ག་ལ་ངས་ཡ་དང་པོ་འགོ་བཙུགས་དུས་ཁོ་རང་ནས་ངས་དེ་རིང་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དང་སྐྱབས་མགོན་རིན་པོ་ཆེ་གི་བླ་གཟའ་དང་ཚང་མ་འཁེལ་ཡོད་པ་ལྷག་དཀར་ཡིན་པ་ཚང་མ་ངས་ཀྱི་གསལ་བཤད་བྱེད་ས་ཡིན་པ། དེ་དུས་ཏག་ཏག་ཁོ་རང་ད་སྐོར་ར་འགྲོ་ཨེ་འདྲས་མ་པག་ལ་སྐོར་ར་ཨེ་འདྲས་རྒྱབ་དུས་ཏག་ཏག་ཨ་ནི་ཕ་གི་ལ་ནིའུ་ཡོག་དང་ནིའུ་ཇེར་སི་མི་མང་ལྷག་དཀར་ཚོགས་པའི་ངོས་ནས་ཨ་ནི་གོ་སྒྲིག་ཞུས་ནས་སྐྱབས་མགོན་རིན་པོ་ཆེ་གི་སྐྱེས་སྐར་བར་ཌེ་སྲུང་བརྩི་བྱེད་ཀྱི་འདུག་ཏག་ཏག་ཨ་ནི་ང་ཕ་གི་ལ་སླེབས་པའི་དུས་ཚོད་དང་ཨ་ནི་བར་ཌེ་ཀེག་གཏུབ་བསྡད་པའི་དུས་ཚོད་ཁོ་རང་ཏག་ཏག་ལ་འཁེལ་འདུག་རོ། འདི་དཔེ་མ་སྲིད་སྐལ་བ་བཟང་པོ་འདྲ་བོ་ཅིག་བྱུང་སོང་། ཕ་གི་ལ་ཨ་ནི་ཁོང་རྣམ་པ་ཚོ་གི་ཡ་ཞལ་འདོན་དེ་ཚོ་ཚང་མ་སྔོན་ནས་འདོན་ཚར་ཤག་འདི་ང་ཏིས་ལེཊ་ཆགས་ཡོད་ས་རེད་བ། ཞལ་འདོན་ཚང་མ་སྔོན་ནས་འདོན་ཚར་ཤག་ཏག་ཏག་ད་ཀེག་གཏུབ་པའི་དང་དེ་འདྲའི་སེ་རི་མོ་ནི་ལ་ཏག་ཏག་འཁེལ་བསྡད་ཤག་ཨ་ནི་རྗེས་ལ་ཕ་གི་ལ་ཅིག་ཀེག་ཟ། ཨ་ནི་དེ་ནས་ཁོང་རྣམ་པ་ཚོ་གི་ཆུ་དང་ཚང་མ་ཇ་འདྲ་བོ་དང་ཆུ་འདྲ་བོ་དེ་འདྲ་གོ་སྒྲིག་མང་པོ་ཞུས་ཤག་ད་གང་ལྟར་ཚང་མ་བྱས། ཨ་ནི་དེ་ནང་བཞིན་གྱི་སྒོར་གཞས་བརྒྱབ། ད་མི་མང་མང་པོ་ཅིག་འཛོམས་ཤག་པ་ལ་ར། ད་གང་ལྟར་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་བྱུང་སོང་། སོ་སོ་བསམ་ཡུལ་ལས་འདས་པ་ལ་ག་ལ་བ་ར། ད་སོ་སོ་བསམ་པ་ལ་དེ་འདྲ་འདྲ་བོ་ཅིག་འཁེལ་མེད་ཨ། ཨེ་འདྲ་འདྲ་བོ་ཅིག་བྱུང་གི་རེད་བསམ་དྲན་མ་སོང་། གང་ཡིན་ལབ་ན་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་མཛད་སྒོ་འདི་ཞོགས་ཀས་ཚར་ཚར་བ་རེད། ཆུ་ཚོད་4་པ་བར་དུ་ཚར་རེད་བ། ཨ་ནི་ཆུ་ཚོད་4་པ་བར་དུ་ནི་ད་ང་ལས་ཀ་ཡོད་རེད་བ། ལས་ཀ་ཚོ་དགོང་དག་ཕྱི་པོ་ཚར་གི་ཡོད། དེ་དུས་ལས་ཀ་ཚར་བྱས་ཨ་ནི་ད་འདི་འདྲའི་མཛད་སྒོ་ནི་ནོན་གི་མ་རེད། ཨ་ནི་མཛད་སྒོ་གཞན་པ་དེ་གཟའ་སྤེན་པ་ལ་ཚོགས་ཡ་རེད་དོ། འདི་ལ་མ་གཏོགས་ཅིག་ཨ་ནི་དེ་རིང་མཛད་སྒོ་དེ་ནོན་མ་སོང་། ད་གཟའ་སྤེན་པ་ལ་འགྲོ་ན་སོ་སོ་སེམས་པ་ལ་འདི་འདྲ་བོ་ཞིག་ཁེངས་བསྡད་ཡོད། ཨ་ནི་དེ་རིང་ཏག་ཏག་ཨ་ནི་མི་མང་ལྷག་དཀར་ཚོགས་པའི་གི་ཕ་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གོ་སྒྲིག་ཞུ་བ་དང་སྟབས་བསྟུན་ནས་ནི་ང་རང་ཡང་འདི་ལ་ཡང་ནི་གོ་སྐབས་ལེན་རག་སོང་། ཨ་ནི་ཐམས་ཅད་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་གཟིགས་མོ་གཟིགས་མཁན་བ་གསར་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ང་ལ་རྒྱབ་སྐྱོར་གྱི་མཚོན་བྱེད་དུ་སབ་སི་ཀ་རའིབ་ཀྱི་ཨ་ནི་བ་ཊན་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་དགའ་རྟགས་ཡང་སྐྱོན་རོགས་གནང་། གང་ལྟར་རྒྱབ་སྐྱོར་གྱི་མཚོན་བྱེད་དུ་བྱེད་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཨ་ནི་རྗེས་ལ་དེ་ཡུན་རིང་པོ་ཞིག་རྗེས་ལ་བརྙན་ཐུང་བཟོ་གི་ཡོད་ར། ད་ཟླ་བ་མང་པོ་ཞིག་རྗེས་ལ་རེད་བརྙན་ཐུང་བཟོ་གི་ཡོད། ད་གང་ལྟར་ད་ལྟ་དུས་ཚོད་འདྲ་བོ་ད་རག་པ་ཡིན་ན་ནི་ག་ལེ་ག་ལེ་བརྙན་ཐུང་ཏིས་ཏིས་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ཐམས་ཅད་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་མགྱོགས་པོ་མཇལ་ཡོང་། ལགས་སོ།